ཤག་རྒས་གསོ་ཁང་ཁ་ཅིག་འདི་བྱས་ཤག་ད་དངོས་གནས་བཤད་ད་རྒས་གསོ་ཁང་ཁ་ཅིག་ཕོར་མེ་ཤིན་བྱས་ཤག་ལ་ཡང་ཕོར་མེ་ཤིན་བྱས་ནས་ཨ་ནི་ག་རེ་འདི་བྱས་ཤག་ད་སར་ཊི་ཕི་ཀེཊ་ཚར་ཡིན་ས་ར། ཕོར་མེ་ཤིན་བྱས་ཚར་ནས་སར་ཊི་ཕི་ཀེཊ་ཚར་ནས་ཨ་ནི་ཨབ་ཌེཊ་བྱས་ཡིན་ས་ར། ཕེ་སི་བུག་ནང་པོ་རོ་ཕའིལ་སྒང་ལ། ད་ཕོར་མེ་ཤིན་འདི་བྱས་ཡིན་ན་ཡོད། ཨ་འདི་ཨབ་ཌེཊ་བྱས་ཚར་ནས་ཉི་མ་གཉིས་གསུམ་ཞིག་འདྲ་འགོར་ཡོད་ས་མ་རེད་ཡ། ཉི་མ་གཉིས་གསུམ་འགོར་ཡོད་ས་མ་རེད། ཨ་ནི་མོ་ལ་ཕོན་སླེབས་ཟེར། ཕོན་སེ་ཅིག་ཡོད། ད་ཕོན་སེ་ལ་ནི་ཕོན་སེ་རྒྱབ་ཡིན་ཅིག་ཕོན་སླེབས་ཤག་ཨ་ནི་ཁྱོད་ལས་ཀ་འཚོལ་གྱི་ཡོད་པས་ལབ་ཤག་ཡ། ང་ཚོ་རྒས་གསོ་ཁང་ཅིག་ནང་ལས་ཀ་ཡོད་ལབ་ཤག་ཡ། ཨ་ནི་སྐྱེ་དམན་བུ་མོ་དེ་སྙིང་རྗེ། ད་ང་ཚོས་ཕོར་མེ་ཤིན་བྱས་ན་བྱས་ཚར་ཟེར་ན་ད་ལས་ཀ་འདི་རང་ད་ཡོད་ཡག་པོ་ར། ཨ་ནི་དམིགས་བསལ་གྱི་ཕོར་མེ་ཤིན་བྱས་ཚར་ཟེར་ན་སི་ཊ་ཇི་འདྲ་བོ་འཚོལ་འདི་བྱེད་དགོས་རེད་ཡ། ཇི་ལྟར་འདི་པེ་རི་སི་ན་ང་ཚོ་ད་ཁྱོད་ཚོ་ཧ་གོ་ར། ཨ་ནི་བུ་མོ་དེ་འོ་ང་ལས་ཀ་འཚོལ་བསྡད་ཡོད། ང་རྒས་གསོ་ཁང་ཅིག་འདི་ཕོར་མེ་ཤིན་འདི་བྱས་ཚར་ཟིན། མི་དེ་ལབ་ཡོད་མ་རེད་ད་ཡང་། ཕེ་སི་བུག་ནང་ལ་ལབ་ཡོད་མ་རེད་ད། ཕེ་སི་བུག་ནང་ལ་ཁྱོད་ཨབ་ཌེཊ་བྱས་འདུག་ཨ་ནི་ལབ་ཡོད་མ་རེད་ད། ཁོ་ད་ནོར་མལ་ཕོན་བཏང་གི་ཡོད་འདུག་འདི་བྱས་ཅོ། ཨ་ནི་ཨ་ལས་རྒས་གསོ་ཁང་ཅིག་ཕོར་མེ་ཤིན་བྱས་ནས་སར་ཊི་ཕི་ཀེཊ་ཡོད་ན་ང་ཚོ་ཨ་ནི་འདི་ལས་ཀ་བྱེད་མཁན་འཚོལ་བསྡད་ཡོད་ཟེར་ར། ལས་ཀ་བྱེད་མཁན་འཚོལ་བསྡད་ཡོད། ཨ་ནི་ཁྱོད་རང་ལས་ཀ་དགོས་ན་ཨ་ནི་ང་ཚོ་གི་ད་ཁ་ལོ་ཨིན་སི་ཊྲག་ཤན་ལབ་ར། འོ་རེ་སྤྲད་དགོས། ཨ་ནི་འདི་ག་འདྲས་སྤྲད་པ་འདི་ཨ་ནི་ཁྱོད་རང་གི་བྱེད་དགོས་རེད་ལབ་ཤག་ཡ། ཨ་ནི་ཨོ་ཁེ་ལབ་དོ། ཨ་ནི་བུ་མོ་མི་དེ་ལབ་ཤག་ང་ཚོས་ཁྱོད་རང་མི་དེ་ད་ང་ལ་ཕོར་མེ་ཤིན་བྱས་ཡིན་ལབ་ར། བྱས་ཡིན་ལབ་དུས་པ་ལ་ཨ་ནི་སར་ཊི་ཕི་ཀེཊ་དེ་ཡོད་ཡིན་ལབ་དགོས། ད་ཁྱོད་རང་མི་དེ་དངོས་གནས་ཁྱོད་རང་རེད་འདུག་རེད་མི་འདུག་ང་ཚོ་ལྟ་དགོས་རེད། དང་པོ་ཝེ་རི་ཕའི་བྱེད་དགོས་རེད་ལབ་ཤག་ཡ། ད་ཕོན་སེ་རང་སྐད་ཀྱི་འདི་ལས་ཁུངས་ནས་ད་བཏང་གི་ཡོད་འདུག་འདུག་བྱས་ཅོ། ཨ་ནི་བུ་མོ་དེ་ཡ་ཨ་ནི་ག་རེ་ག་ང་ཝེ་རི་ཕའི་བྱེད་ལ་ག་རེ་བྱེད་དགོས་རེད་ལབ་དོ། ཨ་ནི་ཁྱོད་རང་ང་ཅི་བེང་ཨེ་ཀའུན་ཊི་ག་ཅི་ཌི་ཊེལ་ཁྱེར་ཤོག་ལབ་ཤག་ཡ། བེང་ཨེ་ཀའུན་ཊི་ག་ཅི་ཌི་ཊེལ་ཁྱེར་ཤོག་ཨ་ནི་འོ་འདི་ནང་ལ་ནི་ང་ཚོ་གི་ཁྱོད་རང་ལ་པེ་ཤ་བླུག་འོ་ལབ་ཤག་ར། པེ་ཤ་བླུག་ནས་ཨ་ནི་གལ་སྲིད་ཁྱོད་རང་གི་ཨེ་ཀའུན་ཊི་ནང་ལ་ང་ཚོས་པེ་ཤ་བླུག་རྒྱུ་དེ་ཁྱོད་རང་ཨེ་ཀའུན་ཊི་ལ་འབྱོར་ན་འདི་ཁྱོད་རང་ཡིན་པ་ཡིན་ན། ཨ་ནི་ཁྱོད་རང་ཝེ་རི་ཕའི་ཆགས་རེད་ལབ་ཤག་ད། ཁྱོད་རང་རང་རེད་ལབ་ནས་ཡང་ད་པེ་ཤ་ཕར་བླུག་འོ་ལབ་འོ་ད། ཚུར་ཁྱེར་ཤོག་ལབ་འོ་མ་རེད་ད། ཕར་བླུག་འོ་ལབ། ཨ་ནི་ད་བུ་མོ་བསམ་པ་ད་ཕོན་སེ་དངོས་གནས་འོ་རེ་ཕོན་སེ་གི་ལས་ཁུངས་འགྲོ་གི་རེད་བསམ་ནས་ཡོད། ཡ་ཡ་ལབ་ཤག་ཨ་ནི་ཁོ་མོ་རང་གི་བེང་ག་ཅི་ཌི་ཊེལ་དེ་སྤྲད་ཤག་ཡོད། བེང་ག་ཅི་ཌི་ཊེལ་དེ་སྤྲད། ཨ་ནི་མོ་ཡི་ཕར་ཌི་ཊེལ་སྤྲད་པ་ད་ཨ་ནི་ད་ལོ་ཉི་མ་གཅིག་ཙམ་ནང་ལ་ཁོ་ཚོ་ཡོང་ས་པེ་ཤ་བླུགས་སོང་། པེ་ཤ་བླུགས་ཤག་པེ་ཤ་ག་ཚོད་བླུགས་ཤག་ན་སྒོར་མོ་1000་བླུགས་ཤག་སྒོར་མོ་1000། ཡ། ཨ་ནི་སྒོར་མོ་1000་བླུགས་ནས་ཨོ་ཁེ་ད་ང་ཚོས་ཁྱོད་རང་ལ་ཨ་ནི་པེ་ཤ་ནང་ལ་འདི་བེང་ནང་ལ་པེ་ཤ་བླུགས་ཚར་ཡིན། སྒོར་མོ་1000་ཞིག་བླུགས་ཡོད་སོང་འདི་རག་སོང་ལབ་ཡིན་ཟེར་ར། ཨ་ནི་བུ་མོ་འདི་གིས་འོ་སྒོར་མོ་1000་འདི་རག་སོང་། ཨ་ནི་འོ་འདི་ང་ཡིན། ང་རང་རང་གི་ཨེ་ཀའུན་ཊི་ནང་ལ་ཁྱོད་རང་ཚོ་གི་པེ་ཤ་བླུགས་རྒྱུ་དེ་འཛུལ་སོང་ལབ་ཡིན་ཟེར་ར། ཨ་ནི་ད་མི་འདི་ག་ལབ་ཤག་ད་ཨོ་ཁེ་ལབ་ཤག་ད་ང་ཚོ་ཁྱོད་རང་ལ་ཡིད་ཆེས་ཡོད་ལབ་ཤག་ར། འདི་མི་འདི་ཁྱོད་རང་རང་རེད་ཤག་ལབ་ཤག་ར། ཨ་ནི་མི་འདི་ཁྱོད་རང་རང་རེད་ཤག་ཟེར་ར། ཨ་ནི་ང་ཚོ་ཡིད་ཆེས་ཡོད་ལབ་དོ། ད་ཁྱོད་རང་པེ་ཤ་ཞིག་ཚུར་རང་འཇགས་ང་ཚོ་ལ་ཚུར་བཏང་དགོས་རེད། སྒོར་མོ་1000་དེ་ག་སྒོར་མོ་1000་དེ་ཚུར་རང་འཇགས་བཏང་དགོས་རེད། ཁ་ཅིག་ན་ང་ཚོས་ཁྱོད་རང་ཚོད་ལྟ་བྱས་རེད། ཁྱོད་དངོས་གནས་མི་དེ་རེད་མ་རེད་འདུག་རེད་མི་འདུག་ཚོད་ལྟ་བྱས་རེད། ང་ཚོས་ཁྱོད་རང་ལ་པེ་ཤ་བཏང་ཡིན་ལབ་ཤག་ཡ། ཨ་ནི་མོས་ཨོ་ཁེ་ལབ་ཤག་སྒོར་མོ་1000་ཕར་བཏང་དགོས་ལབ་ཤག་ར། ཨ་ནི་སྒོར་མོ་1000་ག་འདྲས་བཏང་དགོས་རེད། ཁྱོད་རང་ས་ཅིག་ཌི་ཊེལ་ཁྱེར་དགོས་ཀྱི་མེད་པ་ལབ་ཤག་ང་ལ། ཨ་ནི་མི་འདི་ག་ལབ་ཤག་ཨོ་ཁེ། ཁྱོད་རང་འདི་བྱེད་ལབ་ཤག་ཁ་ལོར། ང་ཚོ་ད་པེ་རི་སི་ལ་བསྡད་མཁན་ན་ཧ་གོ་རེད་ཡ། ང་ཚོ་དེ་ཏི་ཏོ་ཝ་ཡ་ཞིག་དང་ཀྱག་སི་ཇུ་ནས་བཟོ་བ་འགྲོ་དུས་པ་ལ། རྟ་པ་ལ་ཏོམ་སི་ཊེམ་ཉོ་དགོས་ཡ། སི་ཊེམ་སྒོར་མོ་40་དང་སྒོར་མོ་ཧ་ཙེ་འོ་འདི་ཉོ་དགོས་ཡ། འོ་འདི་གཅིག་པ་གཅིག་རྐྱང་། འདི་མི་དེ་ལབ་ཤག་ཁྱོད་རང་རྟ་པ་ལ་རྒྱུགས་ལབ་ཤག་ཡ། རྟ་པ་ལ་རྒྱུགས། ཨ་ནི་རྟ་པ་ལ་འགྲོ་ནས་ཨ་ནི་སི་ཊེམ་དེ་ཉོས་ལབ་ཤག་སི་ཊེམ་དེ་ཉོས་ནས་ད་དེ་ཏོམ་འགྲོ་བྱོས་ར་འོ་འདི་ཉོས། འོ་འདི་ག་དེ་ད་འབག་འགྲོ་བྱོས་ར་འོ་འདི་ང་ལ་ཚུར་བསྐུར་ལབ་ཤག་འོ་འདི་བྱས་ནས་པེ་ཤ་ད་ཁ་ཐུག་ང་ཚོ་ལ་རག་གི་རེད་ལབ་ཤག་ཨ་ནི་མོ་ཡ་ཡ་ལབ་ཤག་མོ་ཕ་གི་ལ་ཁ་ཐུག་ཁོ་རང་རྟ་པ་ལ་འགྲོ། སྒོར་མོ་1000་གི་ད་སྒོར་མོ་1000་གི་སི་ཊེམ་ཉོས། སི་ཊེམ་ཉོས་ཚར་ནས་ཨ་ནི། སི་ཊེམ་ག་ཅིག་འབག་དེ་མི་དེ་ལ་བསྐུར་ཤག་ཧ་གོ་ས། ད་ཡིན་རྒྱུ་སྒོར་མོ་1000་དེ་ཕར་མོ་རང་ཚུར་བེང་ནང་བླུག་རྒྱུ་གི་སྒོར་མོ་1000་དེ་ཕར་ད་སྤྲད་ཡ་གི་འོ་འདི་གི་ཀོན་ཕི་ཌེན་གཅིག་པུ་མོ་རང་ཡིད་ཆེས་དེ་འོ་འདི་གཅིག་པུ་རེད། ད་གཞན་པ་མོ་རང་བེང་ནང་ལ་ཁྱེར་བསྐུར་ཤག་ལག་པ་འཆང་གི་མེད་པ་ད་ཚང་མ་ཁེ་ལས་འགྲོ་མཐོང་ད་མོ་རང་ཡ། ཨ་ནི། ཁྱེད་ ཚོར་སྐད་བཤད་ཤེས་ཡང་ང་ལེར་ཕྱིན་ན་ཚར་ར། ཨ་ནི་སི་ཊམ་ཕར་འཐེན་དུས་ཨོ་ཀེ་ད་སྒོར་མོ་1000་10་མིན་མོ་བ་ཅེ་སྒོར་མོ་1000་དེ་འགྲོ་ཚར་ར། སི་ཊམ་དེ་ཁྱི་ཚ་ནི་ཁོ་ཚོ་ཁ་ཆོག་རོ་དེ་ནས་སི་ཊམ་ནི་པེ་ཤ་ཚུར་ནས་ཡོད་ས་སྒོར་མོ་1000་དེ་ཡ། ད་བར་འགྲོ་ན་སྒོར་མོ་1000་ཚུར་ནས་ཡོད་ས་དེ་འདྲས་ཡིན་གྱི་མ་བྱུང་ན་ཁོ་ཕལ་ཆེར་རང་ཚོ་སྒོར་མོ་ཀིག་ཏི་དུ་བ་ཡ་ཤི་ད་ཏི་དུ་སི་ཅོ་བ་པེ་ཤ་སྤྲད་དུས་བར་པེ་ཤ་སྤྲད་མེད་ཡ་ནས་ནི་ཁོ་ཚོ་ཁོ་རང་པེ་ཤ་ནས་ཡ་འདུག་ད་རྡོག་རྡོག་ཕ་ཚུ་ཅི་ཅི། ཨ་ནི་ཨིས་ཀོ། ཨ་ནི་འདི་ཅི་ལ་ཧ་ཅི་ཤ། ཨོ་ཀེ་ད་བཏང་ཚར་ཡིན་ལ་ད་བཏང་ཚར་ནས་ཨོ་ཀེ་ད་ཁྱོད་རང་ད་རང་འགྲོ་གི་རེད། ཨ་ནི་བེང་ལ་ཉི་མ་གཅིག་གཉིས་ཅན་ཅེག་མ་བྱེད་ཨ་ལ་ཤ་ཡ་ཁོ་ཚོས། ཡ་ཡ་ལ་དོ། ཨ་ནི་འདི་ཅི་ནི་མོའི་ཁ་ལ་མོ་གི་བེང་ལ་ཅེག་བྱེད་ཡིན་ས་ར། བེང་ལ་ཅེག་བྱེད་དུས་པ་ལ། མོ་རང་སྒོར་མོ་1000་གི་འདི་ཉོས་ས་སྟོམ་ཉོས་ས་འདི་འགྲོ་ཚར་ར། ཁོ་རང་སི་གི་ཚུར་བླུག་རྒྱུ་ཡི་སྒོར་མོ་1000་ཞིག་དང་འོན་ཏེ་ཕར་འཐེན་ཚར་ཤ་ལ་སུ་ཡ། ཁོ་ཚོ་ས་ད་ཡིན་རྒྱུ་ཕར་ཡིན་རྒྱུ་ཕར་ཡིན་སུ་ཅེ་མོ་སྒོར་མོ་1000་བརླག་རེད་ཡ། ཁོ་ཚོ་སྒོར་མོ་1000་ད་ཕར་ཁོ་རང་སི་གི་ཕར་འཐེན་ཡོད་རྒྱུ་ད་འོན་ཏེ་སུ་ཡིན་ས་རེད་ཡ་ཚུར་བླུག་རྒྱུ་དེ། ཨ་ནི། ད་འོན་འདི་འདྲས་ཕྱིན་ད་སྒོར་མོ་1000་བརླག་ཚར། ད་བརླག་འགྲོ་དུས་ཨ་ནི་ཁོས་མོ་ཡི་རོགས་པ་ཅིག་ལ་ཕོན་བཏང་ནས་སྐུ་མཁྱེན་ཨ་ནི་ང་ཨེ་འདྲས་དཀའ་ངལ་འཕྲད་སོང་ཟེར། ང་སྒོར་མོ་1000་འདྲས། འདྲས། ཤོར་སོང་ཟེར། ང་པུ་ལིས་ལ་འགྲོ་དགོས་ཡོད་ལབ་ཡོད། ཨ་ནི་ངའི་ངོ་ཤེས་མ་མི་དེ་གི་རོགས་པ་སྐད་སྒྱུར་ཆགས་འགྲོ་ད་སྐད་སྒྱུར་ཆགས་འགྲོ་དུས་པ་ལ་ཨ་ནི་པུ་ལིས་ཁྲོམ་ད་པུ་ལིས་ཁྲོམ་འགྲོ་ཡིན་གྱི་ར། པུ་ལིས་ཁྲོམ་འགྲོ་རང་འགྲོ་ཡིན་ལ། འགྲོ་ནས་ཨ་ནི་པུ་ལིས་གིས་འདི་ལབ་ཡིན་ལ། འདི་ཁྱོད་རང་མི་གི་རྐུ་མ་རྐུ་རྒྱུ་དང་ཇག་པ་འཕྲོག་རྒྱུ་ནི་མ་རེད་འདུག་ཨ་ལབ་ཡིན་ལ་སུ་ཡ། ཁྱོད་རང་རང་ཕི་ལ་འགྲོ་ནས་ཁྱོད་རང་རང་གི་པེ་ཤ་འདི་འདི་བྱེད་རྒྱུ་རེད་འདུག་ཨ་ལ་ཁ་རེ། སྤྲད་རྒྱུ་རེད་འདུག་ཨ་ལ་ཤ་ར། འདི་ལ་ང་ཚོ་ཁེ་ཁུ་བྱེད་ཐུབ་མ་རེད་ལ་ཤའོ་ཡ། རེད་ཚར་ད་སྒྲུང་། ཨ་ནི་པུ་ལིས་ཀྱིས་རོགས་པ་བྱེད་ཐུབ་མ་རེད། པེ་ཤ་སྒོར་མོ་1000་དེ་ཤོར་རེད། ཨ་ནི་སི་ཀེམ་བྱེད་སྟངས་བྱོས་ར་ག་འདྲ་ཉན་པ་བྱེད་ཤ་ང་འདྲ་གོ་མ་མྱོང་ད་ཡང་ཁྱོད་རང་གོ་མྱོང་ཡོད་ན་ཧ་མ་སི། འོ་དེ་འདྲ་རེད། ཨ་ནི་གཟབ་གཟབ་བྱེད། ལས་ཁུངས་ག་འདྲ་ལས་ཁུངས་འདྲ་གིས་ཁྱོད་རང་ལ་ད་བེང་ག་ཅིག་ཌི་ཊེལ་ཁྱེར་ཤོག་ལབ་འགྲོ་ད་པེ་ཤ་སྐྱེལ་ཤོག་ལབ་འགྲོ་འདི་དོ། དེ་སྐབས་སུ་ལམ་སང་འོ་མ་ལབ་པ་བྱེད། ཨ་ནི། ང་ལས་ཁུངས་རང་ལ་ཕར་ཡོང་གི་ཡིན། ལས་ཁུངས་ཆུ་ཚོད་ག་ཚོད་སྒོ་ཕྱེ་གི་ཡོད་རེད། ལས་ཁུངས་ག་པར་ཡོད་རེད་ལབ་སྐད་ཆ་དྲིས་པ་གལ་ཆེན་པོ་རེད་ཞུ་ཡ། གཞན་པ་འདི་ད་ཧ་རེ་ཧུ་རེ་བྱས་ནས་ད་སོ་སོ་ཅིག་ཨེག་སའི་ཊིང་ཅན་ཅིག་ཚད་དེ་སྐྱོར་ནས་ཀྱི་དུས་ཚོད་ལ་ཨེ་འདྲ་ཅིག་སླེབས་པའི་སྐབས་སུ་ལམ་སང་འདི་ནང་ལ་ཆོམ་ནས་ཡ་ཨ་ནི་འདི་བྱས་མ་ཤ་ཌི་སི་ཞན་ལེན་མ་ཤ་ཡ། འོ་ད་རེད་ནི་ཨ་ཚར་ད། ད་དེ་དེའི་རྗེས་ལ་སྒྲུང་མི་འདོད་མར་ད་སྒོར་མོ་1000་ཤོར་རེད། སི་ཀེམ་ཆགས་རེད། ཨ་ནི་ད་ནེག་སི་ཊའིམ་ཨ་ཐོ་ཤོ་བྱེད་མ་རེད། ཆ་ས་སྒྲུང་སྒྲུང་སྙན་པོ་དེ། ང་ད་ང་ད་འདོད་ཆུ་ཚོད་ཆ་ལྔ་ལྔ་ལས་ཤིག་གི་ཀོ་ཧྥི་འཐུང་ག་འགྲོ་ཚར། ཀོ་ཧྥི་ཤོབ་ད་ཡིན་འགྲོ་འདུག་པ་ཡིན། འོ་དེ་འདྲ་རེད་ད། ཨ་ནི་ཁྱོད་རང་ཚོ། ཀ་ཧྥི་ཡིན་ནའི་རེད། CMU་ཡིན་ནའི་རེད། ཨོ་ཨ་ནི་ལ་པོ་སི་ཊི་ཡིན་ནའི་རེད། ད་ང་ཚོ་གི་གཞུང་འབྲེལ་ཁ་ཅིག་ནང་ནས་དམིགས་བསལ་གྱི་སྐྱབས་བཅོལ་ཁང་ལ་ང་ཚོ་གི་ཅིག་འདི་ཡིག་ཆ་ཁང་ལ་ཕོན་ལི་དང་CPF་ཡིན་ནའི་རེད། CRP་ཡིན་ནའི་རེད། ད་འདི་འདྲ་ག་མང་པོ་ཅིག་ང་ལ་ཁོང་ཚོ་གི་ཡིག་ཆ་ད་སྐྱབས་བཅོལ་དུ་ང་ཚོ་ག་རེ་གང་སི་ཀིང་བྱེད་ཀྱི་ཡོད་ཁོང་ཚོ་ཧ་གོ་རེད་ཡ། འོན་ཏེ་ཧ་གོ་དུས་པ་ལ་འདི་གང་ལ་ག་འདྲས་མགོ་སྐོར་བཏང་དགོས་མེད་མི་མང་པོ་ཅིག་གིས་ད་འདི་གང་ལ་ཨོ་པོ་ཅུ་ནི་ཊི་ཟིན་འདོད། ཨ་ནི་འོན་ཏེ་ཕྱིན་ནས་ནོར་ཕེལ་བཀྲ་ཤིས་བདེ་ལེགས། ནོ་ཕེལ་ནོ་ཕེལ་ཡིན་ས་ར། So moral of the story, don't give your bank details to anyone. བེང་ཌི་ཊེལ་སྤྲད་ན་ག་ཡོད་མ་རེད་ད། བེང་ཌི་ཊེལ་སྤྲད་ན་ག་ཡོད་མ་རེད་མོ་རོ་དེ་ཡ། མ་རེད་བེང་ཌི་རིབ་དེ་སྤྲད་ན་ད་ག་གོ་བྱོས་མ་རེད་ཡ། སུ་ལ་སྤྲད་ན་ག་ཡོད་མ་རེད། ཡིན་ནའི་ད་ཁྱོད་རང་བེང་ཌི་ཊེལ་དེ་སྤྲད་ནས་ཨ་ནི། པེ་ཤ་ག་ནས་ཁྱི་བྱ་ཡིན་ལྟ་བ་ནས་མ་གཞི་ཁྱི་ཐུག་མ་ཁོང་ཚོ་བེང་ནང་ནས་ཁྱི་ཐུག་མེད་ང་ཚོ་ཧ་གོ་འདུག་ཨ། ཡིན་ནའི་ཁོ་རང་ཚོ་གི་ཚུར་བླུག་རྒྱུ་དེ་ཕར་འཐེན་ཐུབ་ཀྱི་ཡོད་པ་དེ་ཁོ་རང་ཚོ་གི་ཨོ་ཊོ་མེ་ཊིག་བཟོས་བཞག་ཡོད་རེད་ཡ། འོན་ཏེ་མ་གཞི་རིབ་ད་ག་བ་སྤྲད་ནས་ག་ཡོད་མ་རེད། ཁོ་ཚོ་ཁེ་ཁུ་བྱེད་ཐུབ་མ་རེད། རྡོག་རྡོག་ཁྱོད་རང་དང་པོ་ནས་ཁྱོད་རང་ཚོ་ནས་པེ་ཤ་ཟ་ཡ་དེ་ཐབས་ཤེས་ག་འདྲས་བཏང་རེད། ལྟ་བ་ལ་འགྲོ་ནས་སྟོམ་ཁ་ལ་སི་ཊེམ་འདི་ག་ལ་སྒོར་མོ་1000་བཏང་ནས་ནི། ཨ་ལས། སྒོར་མོ་1000་བཏང་ནས་སྒོར་མོ་1000་དེ་ཁ་ལོར། འོན་ཏེ་མོ་ཚ་ནས་ཟ་ཡ་རག་རེད་ཡོད། སྒོར་མོ་1000་དེ་ཁོ་རང་ཚོ་གི་བླུག་རྒྱུ་དེ་ཚུར་འཕྲོག་ཡ་ཆོག་ཨ། ད་ཞི་ན་ཚོ་རེད་གང་ལྟར་དེ་ཚང་མ་ཡོད། ཨེ་ནི་ཧོ། ད་འོན་ཏེ་ལ་ནི་འགྲོ་གོ་ད་བེང་ཌི་ཊེལ་དེ་མི་གང་བྱུང་མང་བྱུང་སྤྲད་དེ་ཡ་དེ་དུས་ཚོད་མ་བྱས་ན་ཡག་ཤོས་མ་རེད། སེན་སི་ཊིབ་ར། བེང་དམིགས་བསལ་གྱི་ཁྱེད་རང་ལ་ཕོན་འགྲོ་ལས་བྱེད་དུས་ཡ་ཕོན་དང་པོ་ལམ་སང་རྒྱག་ཡ་མ་རེད། ད་མ་རྒྱག་ད་ར་ལས་ཁུངས་ཀྱི་ཕོན་ཡིན་མིན་ག་འདྲས་ཧ་གོ་ཡོད་ན། ལས་ཁུངས་ཀྱི་ཡིན་ན་ལས་ཁུངས་ག་འདྲས་ནས་ད་CMU་ཡིན་ནའི་རེད། ག་རེ་ཡིན་ནའི་ལས་ཁུངས་ག་འདྲས་ཡིན་ནའི་ཁོ་རང་ཚོ་གི་འགྲོ་སྟངས་ག་རེ་ལབ་ན། ཕོན་བཏང་ནས་མ་འགྲོ་ན་མེ་སེ་ཇི་བཞག་ལབ་ཀྱི་འདུག་དེ་ལ་མེ་སེ་ཇི་ཡིན་གཅིག་མིན་གཅིག་བཞག་གི་རེད་ཡ་ཁོ་ཚོ་ཡིན། ད་ནོར་མལ་མི་དེ་ཚོ་ཡིན་ན་མེ་སེ་ཇི་བཞག་གི་མ་རེད། ད་དེ་ཌི་ཕ་རེན་ཊི་དཔེ་ཤུགས་ཆེན་པོ་རེད་ཡ། མེ་ཇོ་རི་ཊི་ལབ་ན་90%འོ་འགྲོ་རེད་འགྲོ་སྟངས་ཡོད། ནི་ད་གཞན་པ་ཧང་ད་ང་ནི་ཆུ་ཚོད་ཕྱེད་ཀ་ལྔ་གྲག་ཤག་ཨ་ནི་ག་རེ་བྱེད་དགོས་མེད་ཧ་གོ་མ་སོང་། ཀོ་ཧྥི་ཞིག་འཐུང་ག་འགྲོ་གི་ཡོད་ན། འོ་དེ་འདྲ་རེད་ད། ད་སྒོར་མོ་1000་རེ་ཤོར་ན་ཞུ་ཤོར་ར་ཉིན་རྗེ། ཟླ་བ་གཅིག་ག་ཅིག་གླ་ཆ་ཕྱེད་ཀ་ཙམ་ཤོར་ཚར་ར། མ་རེད། ཨ་ནི་སོ་སོ་དཀའ་ལས་རྒྱབ་རྒྱབ། བུ་མོ་དེ་ཉིན་ཀ་ཧྥ་འདྲ་ཟ་དེ་ཡིན་ས་རེད་ཡ། ང་དེ་ད་སྒོར་མོ་ཚོ། འདི་ག་སྒོར་མོ་1000་ཤོར་ན་ད་ཨ་མ། ང་ད་སེམས་པ་ཡོད་རྒྱོ་ས་རེད།